a car park. Right, park in Stanley car park. Yeah. Which is ག་འདི་འདི། ཨོ། གང་ཡིན་ད་ལྟ་འདི། འདི་ནང་ལོགས་ལ་རྐུབ་བཀྱག་འདྲ་ཅིག་བཙུགས་ཤག་བཙུགས་ཡས། ལི་ཝར་པུལ་ལི་ཝར་པུལ་འདི་ལི་ཝར་པུལ་འདི་རེད། ལི་ཝར་པུལ་ཡང་UK་ནང་ནས་སི་ཊེ་ཌི་ཡམ་ཀ་ལབ་ཆེ་ཤོས་གཉིས་པ་རེད། དང་ཤོས་སུ་རེད། དང་ཤོས་ཡུ་ནའི་ཊེཌ་ཡུ་ནའི་ཊེཌ། མན་ཆེ་སི་ཊར་ཡུ་ནའི་ཊེཌ། ཀ་ལབ་ཆེ་ཤོས་ལ་ཡིན་པས། སི་ཊེ་ཌི་ཡམ་ཆེ་ཤོས་ལ་ཡིན་པས། ཀ་ལབ་ཆེ་ཤོས། ཀ་ལབ་ཆེ་ཤོས་ཀ་ལབ་ལ་མི་མང་ཤོས་ལ་འོ་ར་ད། ཨ་ཆ། ད་འདི་ལ་འོ་ད་ཕེན་བེ་སི། ཕེན་བེ་སི། ཡུ་ནའི་ཊེཌ་ལ་ཕེན་མང་པོ་རེད། ཀྱེ་ཡུ་ནའི་ཊེཌ་ད། རྒྱ་གར་ལ་འོ་མང་པོ་ནས། ཨོ། ཡུ་ནའི་ཊེཌ། ནི་མེན་སི་ཊི་དེ་ཚོ་རྫུན་མ་རེད། ཀ་ཅང་པེ་ཤ་ཡི་བཟོ་རྒྱུ་ར། པེ་ཤ་ཡི་པི་ལེ་ཡག་པོ་ནོ་ཡོད། པེ་ཤ་པི་ལེ་ཡག་པོ། མེན་ཡུ་ནའི་ཊེཌ་དང་ལི་ཝར་པུལ་དེ་ཚོ་ཡོད། ཨར་སེ་ནལ་གསུམ་པ་རེད། ཁོང་ཚོ་ལ་ཡོད། དྲན་པ་ཤེས་ཤིག་ལི་ཝར་པུལ་དམའ་བོ་ར། ད་ལྟ་སི་ཊི་ནང་མན་ཆེ་སི་ཊི་སི་ཊི་སྐད་གྲགས་ཆེ་གོ། སི་ཊེ་ཌི་ཡམ་ཚར་ལས་ཉེ་ནི། ད་ཡུལ་ལ་མ་ཉམས་པ་ཞིག་ང་ཉམས་མེད་ད་ཁྱོད། ཨོ་ཡ་ད་དཔེ་བསགས་སྐད། ཡུལ་ལ་གོ་ཉེ། དེ་ལ་བརྟེན་ནས། ཨ་མི། རྐུབ་བཀྱག་ཚ་ཧོ། ལི་ཝར་པུལ་སི་ཊེ་ཌི་ཡམ་སླེབས་སོང་། སིང་ཙའུ་ཐོང་སར་གི་དེ་རིང་ད་རེབ་འགྲོ་བཏང་ཕྱིར། ཡོ། ཡོ། ངས་འདི་ཝེ་དར་ལ་བ་ཡུ་ལོ་ཇེ་ཀེཊ་དེ་ཡོད་ཤའིན་རེད། ད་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 ད། ཡ་ཡ། ཡོད་ཀྱི། Parking. Okay. Nice. ག་ད་བྱེད། Even on the match day? No, you don't get it here. Oh, you don't get any less car. Season ལ་སུས་མ་ཤར་ཨ། ཧོ་འདི་ག། འདི་ས་སི་ཊེ་ཌི་ཡམ་ལ་ཡོད་དེ། མེ་ཆི་ལ་ད་ཁོང་ཚོ་ཡང་ལོ་ཡལ་ཕེན་ཡོད་ར། ཡིན་གྱི་རེད། ཨོ། Make sense. You will never walk alone. དེ་འཛམ་གླིང་ནང་ནས་ཡོད་དྲང་པོ་བཤད་ན། ཊིམ་ག་འདྲ་ཡག་པོ་ཡོད་ལབ་ནས་ལི་ཝར་པུལ་ནང་སླེབས་ར་དེ་བྱེད་པ་དེ་འདར་སིག་རྒྱག་པ་རེད། ག་ཅི་ནི། ཊིམ་ཡག་པོ་ཡོད་ལབ་ནི། ཕེན་འདར་སིག་རྒྱག་པ་རེད། མ་རེད། ཕེན་འདར་སིག་རྒྱག་ཊིམ་དེ་ཚོ་ཡ། ཊིམ་འདར་སིག་རྒྱག་རེད། དེ་ས་ཆ་ཞིག་ཡ། ཕུཊ་བོལ་རྩེ་ནས་པི་ལེ་ཡར་ཚང་མ་ལ་སྐད་ཆ་དྲིས་པ་ཡ། ད་ལྟ་བར་དུ་ཡ་ཕུཊ་བོལ་རྩེ་ས་ནང་ནས་ཡ་དཀའ་ལས་ཁག་ཤོས་ག་པར་འདུག་ལབ་ལི་ཝར་པུལ། ག་ཅི་ནི། ཕེན། ད་MSF་ཡོད་ར། ཅིག་བཟོ་བཞག་གོ་ད་ཁོང་ཚ་སིག་འདུག་ཡ། You never walk alone. You'll never walk alone ལ་ད། ད་ལི་ཝར་པུལ་ལ་ཕེན་འདི་དང་ཤོས་ཁོ་ར་ཡ་དང་ཤོས་ཁོ་འདི་བཏང་གི་རེད། You'll never walk alone. You'll never walk alone ཅིག་བཏང་ཡོད་ཡ། བཏང་གི་ར། You'll never walk alone. Liverpool Football Club. 1892. ཁྱུང་ཁུ་ཐུ། དེ་འོ་དེ་ག་འོ་དེ་ལེན་དེ་རྫིག་པོ་དང་། འདི་ལ་ཡོད་ཅིག One for my man. We རེད། དེ་གཅིག་པོ་མ་གཏོགས་ས་ལ་ད་ཚང་མ་མིང་རེད། ཨོ་ཀེ། ཨོ་ཀེ། ང་ཚོ་མིང་ང་ལ་ཤེས་ཀྱི་རེད། ཨོ་ཀེ། འདི་གང་འཚམ་མིང་རེད་ཤག་ནི། ཀེ་འདི་དོན་ན་ཆུང་མ་སྐྱེ། ཁོ་ལས་ད་ཀུ་ཅི། ཟོས་ཚར་སོང་། དེ་སའོར་ཏོ། དེ་ནིའུ་སི་ཊེན་ལ་ས། དེ་ནིའུ་སི་ཊེན་དེ་སའོར་ཕེ་ཕེ་པར་མཐོང་ད། ད་ཚུར་ཕྱོགས་ད་ཆེན་པོ་དཔེ་མཐོང་ད། ཕ་ཕྱོགས་དེ་ཆུང་ཆུང་མཐོང་ད། སྔོན་མ་དེ་ཕ་ཕྱོགས་དེ་དང་ཚུར་ཕྱོགས་དེ་གཅིག་པ་འདྲ། འདི་ལ་ཡོད། ཨོ། འདི་དང་། འདི་ཆུ་ཆུ་ཆུ་ཞིག་དང་། འདི་དང་འདི་གཅིག་པ་རེད་སྔོན་མ་ཡ། འདི་དེ་ཆེན་པོ་དེ་ཨེན་ཕིལ་རོཌ་སི་ཊེན་ལ་ཡ་ད། སའོ་སི་ཡོད་ཆེན་པོ། ཝ་ལེ་སའོ་སི། ད་དེ་ང་ཚོ་ཐོག་ས་ཡ་དེ་ལ་མ་དེ་ནི་ཉི་མ་ཡ་ལོ་ལོ་མི་ཆོག་པ་ད་ཨ་ཕ་འདི་རེད། ཨ་ལས་ཚང་མ་ཡར་རྒྱས་བཏང་ན་ད། ཨ་རེ་ཡ་ཆའོ་རྒྱས་ཀྱི་མེ། གྲང་ཆུ་དང་། འདི་བྱ་དེ་དེ་ཡང་འདི་ཊོཊ་ནམ་བྱ་དེ་དང་གཅིག་པ་མ་རེད་ད། འདི་ཁོ་ཁོ་ག་རེ། ག་ལེ། ཊོཊ་ནམ་ག་ཅིག་བྱ་དེ་དེ་དང་སྒོ་ང་བཏང་ཡ་མི་འདུག་ཨེ་ནི་མ་ལ་གེ། ཨ་ནི་ཊོཊ་ནམ་སི་ཊེ་ཌི་ཡམ་དེ་ཡོ་ཊོཊ་འདི་རོ་ཅོ་ག་རེ་དེ་ཊོ་ལེ་ཊི་ག་ཅིག་ཅིག་ཡོ། ཁོང་སེ། ད། ཊོཊ་ནམ་སི་ཊེ་ཌི་ཡམ་གི་གསང་སྤྱོད་འདི་རུ། པོཊ། ཊོཊ་ནམ་སི་ཊེ་ཌི་ཡམ་ཊོ་ལེ་ཊི། ཁ་ལ་ཡོད་པའི་ཊོ་ལེ་ཊི། དངོས་གནས་རེད་འདི། སི་ཊེ་ཌི་ཡམ་ག་ལ་ཁ་ཕྱེ་ཡོད་ས། ཀྱེ་འདི་ད་ཡི་གདོང་ཉོན་སུ་ཞིག་ཀྱེ། དེ་ད་སངས་རྒྱས། འདི་འགྲོ་རྒྱུ་བེཊ་མེན་ནི་འགྲོ་འདུག་བེཊ་མེན་ནི་འགྲོ་འདུག་ཨ། སངས་རྒྱས་སངས་རྒྱས། འདི་ག་ལ་ཁ་ཕྱེ་ཡོད་ཟེར་མི་གཅིག་ལྟ་དེ། ཡ་ཟེར་གི་ཨར་སེ་ནལ་ཕེན་ཡིན་ཤག་མ་མ་ལྟ་ཡོང་ན། ཨར་སེ་ནལ་ཕེན་ཡིན་ཤག་ཟེར་གི། Tottenham. What do you think of Tottenham? Shit. What do you think of shit then? Tottenham. ཨོ་སྙིང་རྗེ་ལ་དེ་འདྲ། སི་ཊེ་ཌི་ཡམ་ཊུར་དེ་རེད་ད་ལི་ཝར་པུལ་གྱི་ཅིག་ཧ། Please queue where this. Sold out རེད་ཤག Is there any ticket for tomorrow? It's all sold out, unfortunately. Okay. Where we can get the stadium seat? Just follow the ground around. If you go left and then left. ཨ་རེ་སང་ཉིན་སང་ཉིན་མེཆ་དེ། Okay, thank you. འོ་དེ་ཡིན་སྲིད་སང་ཉིན་ཡ་ཅི་དེ་ཀྲོས་ཨོཕ་བྱེད་ཤག་ཧ་ལ་སི་མེད་ལ་སེ། འུ་ཚོ་ག་རེད། ས་ཕ་ནི་ཕ་ད། མི་ཤི་ཅིག་བཅུག་རོགས་བྱེད་ད་ལ་ད། ཀྱེ་དེ་ཁོ་སྟོན་ར་ཡོད་བཏང་ཟེར་ར་ད་ད་ནི་ག་རེ་ནང་ལོགས། ཨོ། དེ་ཡེ་སྟོན་ར་བཏང་ཟེར་ར་ད་ད་ནི་ནང་ལོགས་མ་བཏང་ར། ཁང་ཆོས་ཆོས་འགྲོ་ཡ་ཤོ་རུམ་འགྲོ་ཡ། ཤོ་རུམ་འགྲོ་ཁང་ཆོས་ཆོས་འགྲོ་ལ། ཕྱི་ལོགས་ནས་གཅིག་མ་དུ་མ་ཚུར་རེ་ཤ་བ་ཡིན་འདི་ག་དེ་ཤ། ད་མི་འདུག་ང་ཚོ་ནོ་སི་ལིབ་བན། འདི་ཡེ་བན། ཁོ། ཨ་ལེ་སི་ཊེ་ཌི་ཡམ་མཉམ་དུ། སི་ཊེ་ཌི་ཡམ་ཊུར་འགྲོ་དེ་ཤི་དེ་ཁོང་ཚོ་ལཱ་སི་ཊི་ཊུར་འདི་འགྲོ་དེ་ཤི་ང་ཚོ་ང་ཚོ་ལ་མི་འདུག་གང་ལས། Thank you guys ལ་བས་ཚོང་ཟེར། ལ་ལ་སྡིག་བྱས་ཤིག་ཨ། རྐུབ་ལ་རྐུབ་ལ་བསྡད་རྒྱག་ཞིག་ད་འདི་ཡིན་ཐོག་ཐོག་རོགས་ཤིག་སི་ཊེ་ཌི་ཡམ་ཕྱི་ལོགས་གཅིག་པུ་མཐོང་སོང་། འདི་ལ་ལག་པ་ཟིན་ས་རེད་མོ། ལི་ཝར་པུལ་ཕེན་གང་ཚོས་ལག་པ་ཆ་མེད་ཀྱི་རེད། སྔོན་པོ་རེད་སྔོན་པོ། མོ་རང་སྔོན་པོ་གོན་ཤག་ཨོ། མན་ཆེ་སི་ཊར་ལི་ཝར་པུལ་ཚང་མ་ལེགས་དམར་པོ་དང་སི་ཊི་ཆ་ག་རེ་གཞན་པ་འདུག་ཨོ། ག་རེ། ཨར་སེ་ནལ་གྱི་དམར་པོ་དང་། ཨར་སེ་ནལ་མན་ཆེ་ཡོད་ཀྱི་ར། ཨོ། ས་ཆ་ལ་གཉིས་གཉིས་ཡོད་ཀྱི་ཚང་མ་གཅིག་དམར་པོ་གཅིག་སྔོན་པོ་རེད་ད། ཨོ། རེད་ཤག་ཨར་སེ་ནལ་དམར་པོ་ར། མན་ཆེ་སི་ཊར་སི་ཊི་སྔོན་པོ་དང་ཊོ་ཊེན་ཧམ་ལ་སྔོན་པོ་དང་། ཨོ། ཀྱེ་འདི་ག་རེ། དམར་པོ་དམར་པོ་ཡོད་ཆུང་ཆུང་རེད་ཤག་འོ་འདི་ག་ཁྱེད་དེ་གཉིད་ལྡང་མི་འདུག་ཡ། ནམ་རྒྱུན་ནི་ཏག་ཏག་ཁྲིད་དེ་དེ་རིང་སྒོ་རྒྱག་རྒྱུ་ཚང་མ་ཁྲིད། ཁོ་ད་སི་ཊེ་ཌི་ཡམ་སྒོ་དེ་ཁོ། དེ་ང་ཚོ་དུས་ནས་པར་རྒྱག་ལེན་པ། མི་རུ་ཆུད་དུ་ཁ་ཤོར། ཁང་པ་གཡས་གཡོན་དེ་ཚོ་ད་ཀོན་སི་ཊྲག་ཤན་མིན་བསམ་གྱི་ཟེར་ཡ། ཁང་པ་གཡས་གཡོན་དེ་ཚོ་ད་ཉ་པར་ཁ་ཤོར། ཀྱེ་ཁྱོད་པར་རྒྱག་ན་ཡོད་སིང་ཚའོ་ཐོང་སར། ཁ་ཆེ་ནམ་དེ་དམར་པོ་རེད་ད། ཉ་ལ་དེ་ཡ། ལི་ཝར་པུལ་ཡོ། ད་ད། པི་རི་མི་ཡར་ལིག་19་ཐམ་པ་ཐོབ་ད། ཨ་ནི་ཅེམ་པི་ཡོན་སི་ལིག་དྲུག་ཆགས་ས། ཨེཕ་ཨེ་ཀབ་བརྒྱད། དེ་ནི་ཡུ་ཨེ་ཧྥ་ཀབ་གསུམ། ལིག་ཀབ་10། ཡུ་ཨེ་ཧྥ་སུ་པར་ཀབ་བཞི། ཧྥི་ཧྥ་ཝོལ་ཀབ་གཅིག་ཨ་ནི་དེ་ལ་ཡ་དེ་པར་གྱི་འདྲ་བཟོས་ཤག་ཨ་འདྲ་ལྟ་ར་པར་འགྲོ་ད། ཡག་པོ་ལྟ་འགྲོ་ར་མི་པར་ལྟ། མཐོང་དེ། དེ། ཚང་མ་དེ་འདྲ་རེད། མི་ཚང་མ་པར་ཡོད། འདྲ་བཟོས་ཤག་མཐོང་ད། ནི། དེའི་ཕར་འགྲོ་ན་ཡང་ལི་ཝར་པུལ་ག་ཅིག་དེ་རེད་ཤག་ཚོང་ཁང་རེད་ཤག་དེ། ཝིན་ཊར་སེལ་ཡོད། 70% off རེད་ཤག་ཡ། ད་ལྟ་ལི་ཝར་པུལ་ཧྥེན་ཡིན་ན། ཚོང་ཁང་དེ་ལ་སླེབས་ཡ་རེད་ཤག་དེ། ད་ཁྲུ་འགྲོ་ཡ་རག་ཡོད་མ་རེད། ཝེ་མགྱོགས་པོ་ཤོག་མི་ཤི། ད་ཤོག་ག་རེ་ཡིན་ནའི་སྤྲིན། གཉིས་ཀ། 13་དེ་འདྲ་ཆེ་ལ་ག་འདྲ་རེད་ཡ། ཁ་རུ་རུ་རྐང་པ། འདི་ན་འདི་ཆེན་པོ་མི་འདུག་ཡ། འདི་ན་ག་འདྲ་རེད། འོ་དེ་ག་གཟུགས་པོ་ལས་པགས་འདུག་ད་འོང་ཆེ་ན། So good. ཁ་ཡ་མ་ར། སི་ཀེ་རིན་ནང་དུ་ནས་དེ་རང་རེད་ད། ཏིས་ཀ་ཀེ་འདི་ག་རེ་ནི་སིམ་འདྲ་ལ་འདི་ག་རེ། ལས་འགྲོ་རེད་ཤི་ད། སྐད་གྲགས་ཆེ་དང་མ་ཆེ་དེ་མི་རེ་ཚོའི་མེ་ཏོག་དང་སི་ཀར་ཕ་ཡོད་ཚང་མ་ཞིག་ཧྥེན་མི་འདུག་ལོག་འགྲོ་ཡོད་ད། དོ་ལ་ཡང་ཏི་སྤེ་ཤིས་མི་འདུག་ལི་ཝར་པུལ་ཤོ་པིང་མོལ་གཅིག་འགྲོ་ར་དེ་ཚར། ཤོ་པིང་མོལ་གཅིག་མ་ཤེས་མ། དེ་མོ་ཊ་ནང་འཛུལ་རུ་འཛུལ་རུ་ཞིག་འདུག་མོ་ཊ་དེ། མོ་ཊ་ལོག་ག་མིན་མོ་ཊ་ནང་འཛུལ་རུ་ཞིག་འདུག་བླུན་པོ་བླུན་རྐྱང་འདུག་ཡེ་ཤེས། སྒོ་ཕྱེ་ཤག་འོ་ཡ། ཨེས་སྐད་ད། ཨེས་གོམ་པོ་ཤོ་པིང་ཞུས་ཞུས། མེ་ཌ་ལིན་ནང་ནས། མེ་ཌ་ལིན་ནི་ངས་སྐད། དེ་འདྲ་ཞིག་འོ་ཡིན་གི། ཨེས་གོམ་པོ་ཨ་ཅི་ཕེ་ཝ་རིཊ་ལས། དྲི་བ་ཅིག་ཀུན་འདྲི་བྱས་ཤོག་ཤོག་ཏུ་གེ། ཁ་ཐུག་རེད། ནང་དེ། ཡ་རའིཊ་ལེཕ་ནས་ནང་དེ། ཆར་པ་ཀིང་ནས་ཚེ་དེ། ཁ་ཐུག་རེད་ནི། ཨ་ལས་མོ་ཊ་འདི་ཤུགས་ར་ཆེན་པོ་ཞིག་ཤེས་ཨུ་བར་དེ། ནང་ལས།